བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་རཱ་ཛ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། དེ་རིང་ཞོགས་ཀས་ག་པར་སླེབས་ཤག་ལྟ་དང་ཡ། ནིའུ་ཡོག་སི་ཊི་ནང་འཛུལ་ས་རེད་ལ་ཡིན། ཊུར་སྐུ་ཞབས་དེ་ཚོ། ད་ལྟ་སེ་ར་ཁིའུ་སི་ལབ་ས་ཆ་དེ་ལ་ཡོད། ཁ་སང་ང་ཚོ་པེན་སིལ་ཝེ་ནི་ཡ་སླེབས་ཡིན་པ། ཨ་ནི་སེ་ཀྲེན་ཊོན་ལབ་ཡ་ལུང་པ་དེ་ནི། འདི་བར་དུ་ཆུ་ཚོད་2་དང་ཕྱེད་ཀ་ཙམ་རེད་ཤག་ལམ་ཁ་ལ་ང་ཚོ་ལྟད་མོ་ལྟ་གིན་ལྟ་གིན་སླེབས་ཡིན་པ། དེ་ཕྱི་པོ་འགྲོ་སླེབས་སོང་འདི་ལ། ད་དེ་རིང་ཞོགས་ཀས་གནམ་གཤིས་དཔེ་སྐྱིད་པོ་འདུག་ད་ད། ཁ་སང་དགོང་དག་འདི་ལ་ཆར་པ་ཏོག་ཙམ་བརྒྱབ་བསྡད་ཤག་ཡང་ན་ང་ཚོ་གི་བསྡད་ས་དཔེ་སྐྱིད་པོ་འདུག་རྣམ་པ་ཚོ་ལ་ཡང་ཡུ་ཊུབ་བརྒྱུད་ནས་མ་སྟོན་ན་ཁོང་ཁྲོ་ཟ་ས་རེད་ལབ་ཡ་ཞོ། ཉི་མ། གཡས་གཡོན་པོ་ར་ཤིང་ནགས་རེད་ཤག་ར། དཀྱིལ་མ་ལ་ཁང་པ་བྱས། དཔེ་སྐྱིད་པོ་འདྲ་པོ་འདུག་ད་བསྡད་ས། རྣམ་པ་ཚོ་ལ་ང་ཚོ་ག་ཅི། ས་ནི་གོ་ཏྲེ་དང་ནི་ང་ཚོ་བསྡད་ས་ནས་འགོ་བཙུགས་མ་རེད། ག་འདྲ་འདུག་འདི་ཡུ་ཊུབ་ག་ཅི་སབ་སི་ཀ་རའིབ་བ་ཊན་ཞིག་ཟ་བ་དེ་ལ་ནེམ་བྱས་འགྲིག་གོ་རེད། ག་ལེ་ག་ལེ་ཐུག་གོ། ང་ཚོ་གི་བསྡད་ས་ཁང་པ་སྔོ་ལྡིང་ལྡིང་བྱས་ག་འདྲ་སྐྱིད་པོ་འདུག་ད། འདི་ནས་འགོ་བཙུགས་འོ་ད། འདི་ལ་ཁོ་ཚོ་གི་ཁང་པ་འདི་ལ་ཞུ་བཟོས་ཤིག་གི་ཌེ་ཀོ་རེ་ཤན་འགྲོ། འདི་ཁྲིད་དེ་འོ་ལ། འཁྱིལ་ཆུ་འཁྱིལ་ཆུ་ལབ་འོ་ར་ད། ཆར་པ་གི་ཆུ་འཁྱིལ་རྒྱུ་དེ་ནི་ཡིན་ས་རེད། སེམས་པ་སྐྱིད་པོ་ཆགས་ཡ་ལ་ཕྱི་རྒྱལ་དེ་ཚོ་གི་ཕྱིའི་རྣམ་པ་དེ་ཞུ་བཟོས་གི་འདུག་དེ་ལ་གར་ཌེན་བསྡད་ས་རྐུབ་བཀྱག་འགྲོ་བཙུགས་ག་འདྲ་སྐྱིད་པོ་བཟོས་ཤག་ཕ་གིར་ཟམ་པ་འགྲོ་བཟོས་ཤག་ར། བསྡད་ས་དེ་དཔེ་སྐྱིད་པོ་བཟོས་ཤག་དེ་གར་ཌེན་ཆུང་ཆུང་བཟོས་འདུག་འདི་བ་ལ་ཡོ་ག་འགྲོ་དང་ཨ་ནི་རི་ཊི་འགྲོ་དང་དེ་ནི་འགྲོ་བྱས་རེད་ཤག་འདི་འདུག་སེ་ཨེ་ཀར་80་ག་ཚོད་ཡོད་ས། ཐག་རིང་པོ་གཞན་དག་ཁོ་རང་གཅིག་པོ་ཁ་ཆེ་ར། ཨ་ཕ་ཤིང་ནགས་ཞེ་དྲག་འགྲོ་མ་དགོས་ཅིག་འབུ་ཞུ་འདུག་ཕ་གིར་ལྟ་དང་ཀར་ག་འདྲ་སྐྱིད་པོ་འདུག་ཕྱི་རྒྱལ་དེ་བ་ལ་དར་སྲོལ་ཆེན་པོ་ཞུ་དང་མོ་ཊ་ནང་ལོགས་ཁམ་པོ་འགྲོ་བཟོས་ནས་འགྲོ་ཡ་དེ། ཨ་ནི་འཁྲིས་ལ་འགྲོ་ནས་སྟོན་ན་དེ་འདྲ་འགྲོ་རེད་ཤག་ཕ་གི་འཁྲིས་ལ་སང་ཉིན་སྟོན་པ་བྱེད། ཨ་ནི་འདུག་སེ། ང་ཚོ་ག་ཅི་གཡག་དེ་ཕ་གི་པརཀ་བྱས་ཤག་ད། རེ་སི་ཊི་བྱས་ཤག་ད་དེ་པུ་ར་ཁོ་ཞུ་འགྲོ་རེད་ཡ་མ། འདི་ས་ང་ཚོ་ཁང་པ་སྦྱིན་བདག་གི་ཤིང་གི་ཁང་པ་རེད་འདུག་ད་ཆ་ཚང་། འདུག་སེ་ང་ཚོ་བསྡད་ས་རེད། ཕ་གི་རྒྱལ་པོ་ཕ་གི་འགྲོ་བསྡད་ད། ཕ་གི་ཡོ་ག་རྩེ་ས་འགྲོ་རེད། ང་ཚོ་བསྡད་ས། འདི་ནི་ཤིང་ནགས་འདུག་སེ་འགྲོ་ས་འདུག་ར། ཤིང་ནགས་འདི་དཔེ་ཆེན་པོ་འདུག་གི། འབུ་འདྲ་བོ་མང་པོ་ཞིག་འདུག་སོ་འདྲ་བོ་རྒྱག་གི་འདུག་མ་ཆར་ཆེན་པོ་འདྲ་བོ་དང་། འདི་རྒྱབ་ལོགས་ལ་སྤང་གི་འདི། ཞོགས་ཀས་ཆར་པ་བཏང་ར་པུ་ར་རློན་པ་རེད་ཤག་གི། ཕར་འགྲོ་མ་དགོས་བྱས། ད་ཡང་ཡུ་ཊུབ་པར་ར་འགྲོ་དགོས་རེད། ཡུ་ཊུབ་པར་དེ་ཚོ་གྲང་མོ་ཚ་བོ། ས་ཆ་པུ་ར་འགྲོ་ནས་སྟོན་དགོས་རེད་ད། སབ་སི་ཀ་རའིབ་བྱེད་མ་ཤེས། འདི་ལ་འདི། བསྡད་ས་ག་འདྲ་སྐྱིད་པོ་བཟོས་ཤག་ཕ་གི་ལ་ཊེ་བལ་བཙུགས་ར། སྤུ་གུ་ཆུང་ཆུང་འདི་འདྲ་སླེབས་སོང་ན་པ་ཕ་མ་འདི་ཚོ་ཆ་ལ། ཁོ་ཚོ་དེ་བ་རྩེད་མོ་རྩེ་ས་ག་འདྲ་ཡིན་འདུག་བཟོས་ཤག་ཨ་ནི་ཕ་གི་ཡོ་ག་རྩེ་ག་འགྲོ་ར། ཨ་ནི་སྤུ་གུ་འདི་དེ་བ་རྩེད་མོ་རྩེ་བསྡད་ཀྱི་ཟེར་ར། ཨ་ནི་འདུག་སེ་རེད་ཤག་ནང་ལོགས་དེ་རིང་ང་ཚོ་ཁ་ལག་ཞིམ་པོ་ཞིག་བཟོ་ཡ་རེད། ལྟ་དགོས་ར་ནང་ལོགས་ག་འདྲ་འདུག་ཁང་པ། ད་ཤིང་ག་འདྲ་རྫིག་པོ་འདུག་ནང་ལོགས་དཔེ་རྫིག་པོ་རེད་ད། ཧེ་ལོ། ནང་ལོགས་ལ་ལྟ་ད་ལ་ཡིན། ཤིང་གི་ག་འདྲ་བཟོས་ཤག་སྡོང་པོ་རྒྱ། ནང་ལོགས་འདི་འདྲའི་འདྲ་བོ་རེད་ཤག་ད་ཕར་ནང་ལོགས་འགྲོ་མ་དགོས་བྱས་སྦྱིན་བདག་གི་འདི་ང་ཚོ་གི་ཀི་ཅན། གློག་ཐབ། ད་ཕ་གི་ང་ཚོ་འབྲས་ཞིམ་པོ་བཙོས་བཞག་རེད། གློག་གི་རེད་ད་ཐབ་འདི། གློག་སྤར་ས་ཡིན་པ། ཨོན་བྱེད་དགོས་མ་རེད། ངས་པ་ཝར་བཏང་། འདུག་སེ་ཨོན་བྱེད་རོགས། ད་བཙོང་འདྲ་མ་འདྲ་དེ་གཏུབ། ཕ་གི་ལ་འབྲས་བྱེད། ག་ལེ་ག་ལེ་ཐུག་གོ་ཏིཤ། ད་འདི་བཙོང་དེ་ཕ་རའི་བཏང་། གློག་གི་ཐབ་ར་ཤུགས་ཆེན་པོ་ཞུ་བ་རེད། སྦྱིན་བདག་གཙང་མ་ཞུ་བ་ར་འདི་ལས་ཀ་ཏེས་ལས་ཀ་ཁག་པོ་ཞུ་བ་རེད། ལས་ཀ་ལས་འདི། དགོང་ཚོགས་ན། ད་ག་འདྲ་གཙང་མ་འདུག་ད། འདི། གློག་གི་ཐབ་དེ་ཤུགས་ཆེན་པོ་འདུག་ད། ནམ་བར་དྲུག་པ་བཏང་རོགས། སོ་ན་ཅང་འདི་གྲ་སྒྲིག་ཆགས་ཚར་ཤག་ད་འདི་སྒང་ལ་ཕའི་ནལ། འདི་གཏོར་ཡ་བྱེད་པ་ལྷག་ཡོད་ད། བཙུན་སྔོན་པོ་ཕའི་ནལ་རེད། ད་ཞིམ་པོ་ཆགས་ཚར་ཤག་སྒོ་ང་ཚོས་ཚར་ཤག་སོ་ན་ཅང་འདི་གི་ཅང་འདི་དེ་ཚར་ཚར་ཤག་ད། འདྲེ་ཙ་ཙ་ཀུ་ཀར་ག་འདི་ཡིན་འདུག་གོ། དེ་མཉམ་དུ་མེག་སི་ཀན་གྱི་སི་པན་སལ་ས་ལབ་ཡི་རེད། མེག་སི་ཀན་གྱི་སལ་ས། ཞང་ནུ་གི་གཙང་མ་ཤོག་ཟེར་བ་འདི་ད་ཞང་ནུ། རག་སེ་གད་སྙིགས་ཚད་དེ་ཡར་ད་ཞང་ནུ། ཕྱི་རྒྱལ་གྱི་ནི་ཚད་བོར་ད་གད་སྙིགས་ད། གཙང་མ་ག་འདྲ་འདུག་ད་འདི་གཙང་མ། གཙང་མ་ཞུ་ཡོད་ན་ཡང་དཀའ་ལས་ཞུ་འདུག་ལ་ཞང་ང་ཚོ་ལ། ད་ང་ཚོ་འདི་དཱལ་དེ་བཏང་ཡ་རེད། ཀུ་ཅོ་འདྲེ་ད་ཞིམ་པོ་དེ། ཨ་པོ། དེ་དེ་འདྲའི་བྱེད་ཐུབ། A1་འདུག་ཟ་བའི་ད་ལབ་ཚང་མ། Good morning. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཞོགས་ཀས་སྔ་པོ་ཡང་གནས་ཚུལ་གསར་པ་ཞིག་སླེབས་འོང་འདུག་ཀྲུར་ཀུ་ཤོ་དེ་ཚོ་ཕུལ་ཌི་མཱནཌ་སྒང་ལ་རེད་ཤག་ད་ཡང་ཞོགས་ཀས་ང་ཚོ་གནས་ཚང་འདི་སྤོ་ཡ་རེད་ཤག་ཁ་སང་ང་ཚོ་འདི་ལ་ཧབ་ཏ་གཅིག་བསྡད་བྱས་ཡིན་པ། ཡང་ཐོབ་རྒྱག་དགོས་རྒྱ་ལ། མཛད་རིམ་འདི་ཏོག་ཙམ་ཅེན་ཇི་ཆགས་འདུག་འདི་ཡང་། ས་ཆ་གསར་པ་ཅིག་སྤོ་ཡ་རེད། ད་ཞོགས་ཀས་ནི། ཞོགས་ཀས་ནི་གཙང་མ་གཙང་རྐྱང་བཟོས་ས་ཡིན་བསྡད་ས་ཚང་མ། བསྡད་ས་འདི་ཡོ་ག་སེན་ཊར་འདྲ་བོ་རེད་ཤག་ཨང་མ་ཁ། ཤིང་འདི་ཚོ་ག་འདྲ་ཡག་པོ་འདུག་ད། ང་ཚོ་ཁ་སང་འདུག་བང་ཅིག་བསྡད་ཡིན་པ། ད་གཙང་མ་གཙང་རྐྱང་འདྲ་བོ་ཆགས་ཚར་རེད། ད་ལྟ་གད་ཕྱགས་ཡ་ཏོག་ཙམ་ལྷག་ཡོད་རེད། འདི་ཡོ་ག་རྩེ་ལ། ད་དེ་རིང་ཡང་ས་ཆ་སྤོས་འགྲོ་ཡ་རེད། དཔེ་སྐྱིད་པོ་བྱུང་སོང་འདི་བ་ལ། ཁ་སང་ཉི་མ་ལྔ་དྲུག་བཞག་འདི་ཕྱི་ལོགས་ལ་ག་འདྲ་སྐྱིད་པོ་འདུག་ད་ཁ་སང་ང་ཚོ་ཉི་མ་ལྔ་དྲུག་འདིར་བསྡད་ད་དཔེ་སྐྱིད་པོ་བྱུང་། འཇམ་ཏིང་ཏིང་རེད་ཤག་ག་ལེ་ག་ལེ་ཐུག་གོ། ཨ་ནི་ག་ལེ་ག་ལེ། པེ་ཀིང་བྱེད་ཀྱིན་བྱེད་ཀྱིན་ཐུག་གོ། བཱའི་བཱའི། ཨོ་སྡེ་བར་གར་ཌེན་འགྲོ་ས་མང་པོ་འདུག་པཱརཀ་འདྲ་བོ་འགྲོ། ཨ་ཏོ་ཝོག་ཀིང་འགྲོ། ཨོ་དེ་སྔོན་ལ་སུ་དེ་ཆུ་གལ་ཆེ་ཤོས་འདུག་དཔེ་སྐྱིད་པོ་འདུག་ཨ་ལས་ཁུ་ལ་འདི་ག་ལ། ཨོ་དེ་ནང་ལ་ཨ་རི་ནང་ལ་དེ་མང་པོ་ཤ་ཝར་མང་པོ་མཐོང་སོང་། ཁ་ཤས་དེ་ད་བ་ཊན་ལེན་ནས་ཆུ་ཡོང་བ་ཡོད། ཁ་ཤས་ཁྲག་ལེན་ནས་ཆུ་ལེན་མཁན་དེ་རེད་འདུག་ཁ་ཤས་སྐད་རྒྱག་ནས་ཨོ་ཆུ་ལེན་མཁན་འདུག་ཟེར། ད་སྐྱིད་ཤོས་དེ་བྱུང་ས་དངོས་གནས་ད་ནི། ཨོ་ད་ང་ཚོ་धरती का आदमी ར། धरती का आदमी། སྐྱིད་ཤོས་དེ་རེད་དེ། ང་ཚོ་ལ་simple living, high thinking དེ་ལ་དཔེ་སྐྱིད་པོ་འདུག་འོ་དེ་ཡིན་ས་རེད། ཨོ་ཁེ། ད་འགྲོ་རན་ཤག་རླུང་བུ་དེ་ལབ་ད་ལན། སླེབས་ས་སུ་ང་ཚོ་གི་ཁང་པ་ལ། ཨ་དེ་གེ་རེཇ་ནང་ཅ་ལག་པུ་ར་བླུགས་ས་ཡིན། ཨོ། Take off. Okay. ཨོ། ཐུགས་རྗེ་ཆེ། Thank you. ང་ཚོ་བསྡད་ས་དཔེ་ཆེན་པོ་འདུག་ཝེ། བསྡད་ས་འདི་ཛེན་སེན་ཊར་རེད། ཛེན་སེན་ཊར་ལབ་ན་ཆོས་ལུགས་ཅིག་ང་ཚོ་གི་ཅིག་ནང་པ། ཆོས་ལུགས་གཅིག་པ་རེད། ཁང་པ་བསྡད་ས་དཔེ་སྐྱིད་པོ་འདུག་སླེབས་པ་དང་ང་ཚོ་ལ་སྣེ་ལེན་དཔེ་ཡག་པོ་བྱས་སོང་། ཇ་དང་ཀེག་འདྲ་མང་པོ་ཞིག་སྤྲད། ད་འདུག་ང་ཚོ་ཅ་ལག་ཆ་ཚང་ལོཌ་བྱས་ས་ཡིན་ར། ནི་ད་ང་རང་ཚོ་བསྡད་ས་དང་དེ་ཚེ་ནི། ཨ་ནི་ད་ང་ཚོ་མོ་ཊ་ནང་ཅ་ལག་ཚང་མ་བཏོན་ནས་གེ་རེཇ་ནང་བླུགས་ཡིན་པ། སི་ལི་པིང་བེག་དེ་རྒྱབ་ལོགས་སྦ་བསྡད་ཡོད། ཨ་ནི་ང་ཚོ་སླེབས་ས་དེ་ཛེན་སེན་ཊར། 1810་རེད་ཤག་དཀོན་མཆོག་གསུམ་རྙིང་པ་ཞེ་པོ་རེད་ཤག་ད་སླེབས་ས་སུ་ད་ང་ཚོ་བསྡད་ས་གཉིས་པ་འདི་ལ། ཨ་ནི་ག་ལེ་ག་ལེ་ཐུག་གི་མ་རེད། ད་ང་ཚོ་བསྡད་ས་གསར་པ། ཧོལ་འདྲ་བོ་རེད་ཤག་ར། ཁོ་ཚོ་གི་དཔེ་མཛོད་འདྲ་བོ་ཡིན་ས་རེད། གཡས་གཡོན་པུ་ར་དེབ་རེད་ཤག་ད་ད་ལྟ་རང་ང་ཚོ་བསྡད་ས་དེ་ཚོ་ཕིགས་བྱས་ཡིན་པ། གཅིག་གཉིས་གསུམ་བཞི། ད་ལྟས་ག་ལེ་འགྲོ་ཁ་བདེ་ཤག་ག་ལེ་ག་ལེ་ཐུག་གོ། ཨོ་ཁེ། བཱའི་བཱའི། སང་ཉིན་ཐུག་གོ། བི་ཌིའོ་གསར་པ་ཞིག་མཉམ་དུ། ཆེ་ནལ་འདི་ལ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། བཱའི་བཱའི།